House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! རེད་དོ། थोड़ा हंसो भाई, थोड़ा मुस्कुराहट से। हाय, आपा जान, आपा जान, आपा जान। ཨ་ཡ། ད་འདི་ཟི་ད། ད་ཁོ་སྐྱིད་པོ་བྱུང་ན་འགྲིག་གོ་ར་མེན་འདི་ར། བུ་སི་ད་འུ་ཤུ་དུ་ལ་ས་ད་ཐག་རིང་པོ་ཞིག་མར་ཁྲིད་ཡོང་ཡིན་པ། འདི་བ་ཞིག་བསྟན་མི་མང་པོ་ཞིག་སླེབས་འདུག་བ། སྐྱིད་པོ་ར་ཞིག་འདུག་བ་ཁོ་ར། འོ་འདུག་སེ། མཆོད་པ་མ་རེད། མ་ཊོན་བི་རི་ཡ་ནི་ཅིག་ཟ་ཡས་ད་མཆོད་པ་མཆོད་པ་ཅིག་ཡོང་ས་མ་རེད། འདི་བ་ལས་དུ་ཆོས་མི་འགྲུབ་པ་མཆོད་པ་ཁ་པོ་ར། འོ་འདུག་སེ་མ་ཊོན་བི་རི་ཡ་ནི་བྱས། དེ་རིང་མ་ཊོན་བི་རི་ཡ་ནི་ཟ་ཡས་དེ། ད་རྟག་པར་ཞིག་བྱ་ཤ་དེ་འདི་ཟ་དེ་རེད་བ། མཚམས་མཚམས་མ་ཊོན་བི་རི་ཡ་ནི་ཟ་ན་ཨོ་སི་འདུག་བ། ཡ་རྣམ་པ་ཚོ། ཞུ་ག་དེ་འདྲ་ཞིག་ཡིན་ཞུ། Dab da gaba today eat mutton biryani lunch. འདི་དེ་འདྲ་ཆུ་ཞིག་རྒྱག་ལེ་རང་ཚོ། འདི་ཧ་ནི་གོ་ཌ་ས་ཆ་དེ་ལ་ཡ། མ་ཛ་ར་རི་སོར་ལ་ཡ་མ་ཛ་ར་རི་སོར་ཁ་ཆེ། འོ་དེ་ལ་ཆུ་ཞིག་རྒྱག་ལེ་ཡིན་པ། ཆུ་རྒྱག་ལེ་ད་ཁ་ལག་དེ་དེ། དུས་ཚོད་ཟིན་སོང་ཨ། དུས་ཚོད་ད་རྒས་སོང་ད་དེས། ཁ་ལག་དེས་ཟ་ན་བསམ་སོང་། གྲོད་ཁོག་ལྟོགས་རི་མ་ཟ་ཕྱིན་མ་ཟ། འོ་འདུག་སེ། འོ་འདུག་སེ་མ་ཛ་ར་སི། འོ་འདུག་སེ་ད་མ་ཊོན་བི་རི་ཡ་ནི། འདུག་སེ་ཡིན་པ། གྲོད་ཁོག་འདི་སྟོང་ངེ་རོ་ཤེས་སོང་། भाई थोड़ा सा मैं ངའི་རོགས་པ་འདི་ཚང་མས་ས། ཞལ་ལག་དེ་པུ་ར་གྲུབ་པ་དང་ནི་གཞི་ནས། ཁོ་ཤ་ཟ་གི་མ་རེད། ང་ལ་ཝེཇ་རེད། མཉམ་རྒྱལ། ངའི་འགྲོ་སྟངས་འདི་བེར་ཡོད་དོན་དུ། འདི་ནས་སྦྱོར་བ་འདི་ནས་སྤྲང་གི་དང་། ངའི་ཆུང་བ་བཅས། སྤྲིན་མགོ་གཉིས་ཡོད་ཆུང་བ། ཆུང་བ། བེར་སོང་ནས་ཤུ་གུ་དུ་སྦྱར། ཁ་བེར། ཁ་བེར་དང་བཅས། ཁ་བེར་ནས། འོང་ཡོད་དང་ཀྱང་། སྐྱིད་པོ་བཏང་པའི་ཞོར་ལ་ཡ། བོད་ཆུ་དང་མཉམ་དུ་བཏུང་ནས་བཏང་རོགས་ཡ། རྣམ་པ་ཚོ་མ་རེད། ཡང་ང་ཚོ་སྐྱིད་པོ་སྐམ་པོ་དེ་བཏང་མ་བཏང་། ཁ་ཤས་ཡང་ཁ་སྐམ་པོ་སྐྱིད་པོ་བྱོས་བ་འདི་མ་རེད། ཁ་རློན་པའི་སྐྱིད་པོ་དེ་བྱས་བྱོས་བ། འོ་འདིར་ལྟ། རྣམ་པ་ཚོ་མཁྱེན་དགོས་ད་ཡང་། རྡོབ་རྡོབ་དཀར་པོ་ག་དུས་ཁ་རློན་པའི་སྐྱིད་པོ་བཏང་གི་རེད་ད། ཁ་སྐམ་པོ་དེ་མ་རེད་ད། ང་ཁ་དེ་དེ། དྲི་ང་མ་སོང་། ད་འདི་ཧ་ནི་གོ་ར་དེ་ལས་འབངས་ཚོ། མ་ཛ་ར་སི་རི་སོར་སི་ཟེར་དེ་ལས་ཆུ་རྒྱང་ད་བརྒལ་རྒྱུ་ཞེ་བཞིན་དུ་བརྒལ་རྒྱུ་ཡིན། ལས་ད་ཐང་ཆེན་ལས་ད་དེས་ངལ་གསོ་ར་རྒྱབ་བྱས་པ། བེ་ཡུ་དེས་གཏོང་ཁ་ལག་དེ་དེས་ཟས། ལྷོད་ལྷོད་ཀྱི་ཆུ་ཚོད་3པ་ཡོད་ཟེར་ཆུ་ཞིག་བརྒལ་བ་བསམ་པ་འདུག་གནམ་གཤིས་ནས་དེས་མ་བསིལ་པོ་ཆགས་འགྲོ་ར། འོ་དེ། སྤྱི་བཏང་ད་དེ་ཤིང་སྡོང་དང་དེ་འདྲ་མང་པོ་ཞིག་འདུག་ར་བ། སྐྱིད་པོ་ཞིག་འདུག་དེ། སྤྱི་བཏང་ག་རེ་བས་ཟེར་ན། འདི་དེ་སུམ། མཁས་པོ་ཞིག་རེད། སྒོར་མོ་150་ལ་ཞོགས་ཀས་ནས་དགོང་དག་བར་དུ་ལྷོད་ལྷོད་བསྡད་ཆོག་རེད། དངོས་གནས་སོ་སོ་བ་འཁྱམ་འཁྱམ་འདྲ་ཅིག་ཡག་མ་བྱས་ནས། ད་ཕ་ནས་བར་དུ་གཞིས་ཆགས་ནང་ལོགས་དུ་བ་བལྟས་དང་ནི། ཆུ་རྒྱལ་ས་དུ་བ་བལྟས་པ་ན་སྒོར་མོ་200་སྤྲད། ཆུ་ཚོད་རེ་རེ་སྒོར་མོ་200། ཆུ་ཚོད་4་བསྡད་པ་ན་སྒོར་མོ་ག་ཚོད་སྤྲད་པ་རེད། སྒོར་མོ་800་འགྲོ་སོང་ཨ། དཔེ་ཧང་སང་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་དེའི་ཕེ་དང་ཤིང་སྡོང་དང་སྣ་མིན་སྣ་ཚོགས་དང་སྲིད་སྒྲུབ་ཡག་པོ་སྐྱིད་པོ་ཆུ་དང་ཚང་མ་རྒྱལ་རྒྱུ་སྒོར་མོ་150། སེམས་བཟང་ཅིག་གིས་དེ་འདི་ཕྱིར་དུ་ཁ་སང་རི་སོར་ཅིག་བྱས་ཏེ་སེམས་བཟང་པོ་ཅིག་བསྡད་ས། ད་དེ་འདྲའི་མཁས་པོ་བཏང་བ་ནི་སེམས་པ་བཟང་པོ་ར། དེ་སྦྱིན་བདག་ཁོ་རང་ཡག་པོ་ར། བསམ་བློ་རྒྱ་ཆེན་པོ་བཏང་བ་ར། ཨོ་འདི་ཞུ་གི་ད་རྣམ་པ་ཚོ་ཨ་ནི། སྐྱོ་པོ་ཡིན་པ་ནས་ཕྱུག་པོ་ཡིན་མདོག་མདོག་བྱེད་ཡ་ཡོད་མ་རེད། དེ་ཅིག་ཧ་གོ་བ་བྱེད་རོགས། ཨ་སུ་སུ་དེ་ཡོང་སྐྱིད་པོ་ཞིག་བསྡད། ཡིན་གཅིག་མིན་གཅིག་མི་གཞན་དག་སྦྱིན་བདག་ཐོན་སོང་འདི་གི་འཕྲོ་བརླག་བཏང་བྱས་ཕ་ནི་བ་ཆེན་པོ་འདི་འདྲ་ཁྲིད་ཆོག་ཡོད་མ་རེད། རྐུབ་ལ་རུས་ཁོག་གདེང་ཚོད་དགོས་རེད་ད། ཨ་ནི་སྐྱིད་པོ་རེད། གདེང་ཚོད་ཞེ་དྲག་མ་བྱས་ན་ཨ་ནི་འདི་ལྟར་ཤོར་ད། རྐུབ་ལ་རུས་ཁོག་གདེང་ཚོད་ཡོད་ན། ལུག་ཤ་ཟ་གི་འདུག་བ། འོ་རྐུབ་ལ་རུས་ཁོག་གདེང་ཚོད་ཡོད། རྐུབ་ལ་རུས་ཁོག་ཞེ་དྲག་གདེང་ཚོད་མེད་ན་བྱ་ཤ་ཟ་གི་རེད། ད་ཡིན་ན་ཙི་གུ་ཙི་ཤོད་དུ་ཆོབ་ར་གནང་དང་རྣམ་པ་ཚོ། ཁ་ལག་པུ་ར་ཚ་ཕྱིར་ར་ནི་གཞི་ནས་རྣམ་པ་ཚོ་ལ་ཉན་ཡོང་། མྱོང་ཚོར་ཡག་པོ་བཟོས་ན་རྣམ་པ་ཚོ་ཆོབ་དང་མཉམ་དུ་ར་རྣམ་པ་ཚོ་བཏང་ཡིན་ཞུས་ད། ད་ཐེངས་གཉིས་པ་འདིར་ད། ད་བེད་སྤྱོད་གཏོང་ཡང་དེ་ཟ་བ་ར། ང་རེ་ཅི་བཏང་དེ། འདི་ཡིན་པ་ཕུལ་ཅིག་ཉོས་པ། ངའི་རོགས་པ་ཁོ་ཧབ་མི་ཟ་ཐུབ་མ་ཡིན་ཆེ། གཟུགས་པོ་མགྱོགས་པོ་རེད་བ། འོ་འདི། གཟུགས་པོ་མགྱོགས་པོ་ཡིན་དུས། ཞེ་དྲག་ཆུ་ཆུ་མི་ཟ་ད། ཡང་ཇི་ལྟར་ཤོག་ཅིག་དཔེ་ཟ་རང་ག་མྱང་གི་རེད་བ། འོ་འདུག་སེ་ཤོག་ནས། འདི་ནི་ཡང་བྱེ་ཐང་དུ་བེད་སྤྱོད་གཏོང་ཆོག་གི་མ་རེད་ཡ། དེ་སྦྱིན་བདག་དེ་ངས་དང་པོ་ནས་སི་ཊ་ཊིང་ནས་ང་སླེབས་དུས་ཙམ་པ་དེ་དུས་ནས་ ཁོ་ངས་དེ་ཡུ་ཊུབ་བཟོས་ནས་མི་མང་པོ་ཞིག་དེ་སླེབས་ར། ཁོ་རང་དེ་ཡང་ང་ལ་དམིགས་བསལ་ལ་བྱོས་དེ་ངས་རྣམ་པ་ཚོ་ཡང་གཏོང་དགོས་རྒྱུ་མཚན་དེ་རེད། གཞན་གཏོང་ཆོག་གི་མ་རེད། འོ་དེ་ཐ་མག་ཟེར་མཁན་ད་དེ་འདྲའི་བྱེད་སྟངས་ཀྱི་ཁོ་ངས་དེ་འདྲའི་ཧ་གོ་སོང་ན་ཅིག་བསམ་གྱི་རེད། ཁོང་ཚོ་གང་ཡིན་ཟེར་ན་ཐ་མག་ད་ཁྱེད་ཀྱིས་བྱེད་ཀྱི་མི་འདུག་དེ་འདྲ་གཏོང་ཆོག་གི་མི་འདུག་འོ་དེ་ད་ང་ཚོ་བེན་ཅིག་བྱེད་དེ་འོ་ར། འོ་དེ་ཁོང་ཚོ་གང་ཡིན་ཟེར་ན་ཐ་མག་མ་བཏུང་ད་ཨ་རག་མ་བཏུང་དེ་གྲས་རེད་ད། དེ་ཡིན་དུས་ཙམ་པ་ལ་བྱེད་ལ་ཅིག་ཁ་སང་མ་ཅིག་བཤད་སོང་། དེ་ཡིན་དུས་ད་ང་ཡི་གང་ཡིན་ཟེར་ན་དམིགས་བསལ་གྱི་བྱེད་སྟངས་ཁ་སང་མ་ནང་གི་འགྲེལ་བཤད་བརྒྱབ་ཚར་བ། དེ་དམིགས་བསལ་ཁོ་རང་དེ་བེན་གཏོང་བ་སོང་འདུག་སོ། བཀྲ་ཤིས་བདེ་ལེགས། ང་རང་ཚོ་མི་མང་རྣམ་པ་ཚོ་ལ་ཡ་ངས་ད་རེས་གུས་པའི་བསྟན་འཛིན་རྡོ་རྗེ་ཨ་ནི་ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་ལྷ་མོ་རྒྱལ་ལགས་བུ་རྡོབ་རྡོབ་དཀར་པོ་ཟེར། ངས་ད་རེས་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞིག་རྒྱག་ཡ་ལ། ད་རེས་འདི་ང་ས་ཆ་ཅིག་ལ་སླེབས་ཡོད་པ། འདི་ས་ཆ་དེ་ག་པར་སླེབས་ཟེར་ན། ད་ལྟ་འདི་ང་ཚོ་གི་སྦེལ་ཀོབ་ནས་འདི་བར་དུ་ཀི་ལོ་མི་ཊར་3་ཙམ་འདུག་ར། ཀི་ལོ་མི་ཊར་3་ཙམ་འདུག་ཀི་ལོ་མི་ཊར་3་ཙམ་འདུག་ར། འོ་དེ་འདི་ས་ཆ་དེ་ག་འདྲས་ཁེལ་རེད། ཧ་ནི་ཀོ་རེད་ཟེར་ན་ས་ཆ་དེ་ག་པར་ཁེལ་འདུག་ཟེར་ན། ད་ང་ཚོ་འདི་ཆུ་ཅིག་ཡོད་པ་དེ་སྤོ་རོང་ཀེམ་འགྲོ་ས། སྤོ་རོང་ཀེམ་ད་ཕར་ཕྱོགས་ལ་ཕར་རེད། ང་ཚོ་ཚུར་ཕྱོགས་དེར་ཆུ་མཚོ་ཅིག་ཡོད་ལེག་ཅིག་ཡོད་རེད། ལེག་དེ་ནས་ཚུར་ཡོང་རེད་བ། ལེག་དེ་ནས་ཚུར་ཡོང་ལེབ་ཕྱོགས་ལ་ཚུར་སླེབས་བྱས། ལེབ་ཕྱོགས་ཚུར་སླེབས་ནས་ཨ་ནི་དེ་ག་ས་དེ་ཇ་ཚུགས་ཁང་ཞིག་སླེབས་ཡོད་རེད། ཇ་ཚུགས་ཁང་ནས་མར་ཤར་རྒྱག་དུས་སུ་མར་ཡོང་གི་རེད། ཇ་ཚུགས་ཁང་ནས་ཤར་རྒྱག་མར་ཐོན་པ་དང་ལམ་སང་རའིཊ་ཕྱོགས་ལ་ཡ་ཨ་ནི་དེ་ས་ག་ས་གེ་སི་ཧའུ་སི་ཡོད་རེད། ཨ་ནི་མ་ཛ་ར་གེ་སི་ཧའུ་སི་ཟེར་ཡ་དེ་འོ་དེ་རེད། འོ་དེ་མ་ཛ་ར་གེ་སི་ཧའུ་སི། ཨ་ནི་family moments in instead elegance ལབ་འདུག་དེ་ཚོ་ཟིན་ན་ད་འོ་འདུག་སྟོ། འོ་དེ་རེད། འོ་དེ་ད་ས་ཆ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདི་ས་ཆ་འདི་ནས་ཚུར་ཁེལ་གོ་རེད། འོ་འདུག་སྐད་དེ་ནས་ཕར་ཤར་རྒྱག་འདུག་འགྲོ་བ་ཡིན་ན། ཤར་རྒྱག་འདུག་ཕྱིན་པ་ཡིན་ན། མར་ཀོ་པར་རང་སླེབས་གོ་རེད། འདིར་མར་ཤར་རྒྱག་ས་འདི་ས་ཆ་གསར་པ་སྒོ་ཕྱེ་རྒྱུ་རེད་ཤག་ཀོ་པར་སླེབས་འགྲོ་བ་རེད། ད་གང་ཅི་ས་ཆ་གསར་པ་ཟེར་ནས་སྒོ་ཕྱེ་ན་ད་ང་ཚོ་འདིར་མར་སླེབས་ད་ལོ་40་ཙམ་འགྲོ་གི་རེད་བ། ད་ལྟ་འདི་ལས་ལོ་4-5་ཙམ་འགྲོ་བ་འདི་སྔོན་ནས་ཕྱེ་བྱས་ཟེར་བ། ང་རའི་ཐོག་ནས་ད་རེས་འདི་གསར་པ་རུ་མཐོང་སོང་བ། འོ་འདི་འདྲ་རེད་ཞུ་ཡ་ནང་བཞིན། འོ་ད་འདི་འདྲ་བྱས་ནས་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཕར་འདུག་ཟེར་ནས་རྒྱ་གར་ཁོ་རང་ཚོ་གི་འདི་རེད་ཤག་ཨ་ད་འདི་ཁོ་རང་ཚོ་ཞིང་ཁ་དང་འདི་འདྲའི་ལས་ཀ་བྱེད་བསྡད་པའི་སྐབས་སུ་རེད་ཤག་ཁོ་རང་ཚོ་གྲོང་གསེབ་འདྲ་ཆུང་ཆུང་ཞིག་རེད་ཤག་འདི་ཧ་ནི་ཀོ་ཏྲ་གྲོང་གསེབ་ལབ་ཡ་དེ་ཞིག་མིང་ཁོ་རང་ཧ་ནི་ཀོ་ཏྲ་ལབ་འདུག་དེ་ནས་ཚུར་སླེབས་བྱས་ར་བ། ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་ལེག་ནས་ཚུར་སྐོར་ར་རྒྱབ་བྱུང་། ཇ་ཚུགས་ཁང་ཞིག་སླེབས་རེད། ཇ་ཚུགས་ཁང་ནས་ཚུར་ཚང་མ་ལེབ་ཕྱོགས་ལ་འགྲོ་གི་འདུག་རའིཊ་ཕྱོགས་ཁྱོན་འགྲོ་རྒྱུ་འདུག་ལེབ་ཕྱོགས་ལ་ཅན་ཅན་སླེབས་བྱས། ལེབ་ཕྱོགས་དེ་ནས་ཚུར་ཇ་ཚུགས་ཁང་ལེབ་ཕྱོགས་འདུག་སླེབས་ནས་ཤར་རྒྱག་དེ་ནས་ཚུར་ཡོང་ནས་འདི་ཐུག་གི་འདུག་དེ། ད་འདི་ས་ཆ་དེ་མ་ཛ་ར་གེ་སི་ཧའུ་སི་ལབ་འདི་རེད་དེ། Family Moments in Estate Elegance ལབ་འདུག Estate Elegance འོ་དེ། བསམ་པ་ཟེར་ཡ་དེ། འོ་འདུག་སེ། ད་དེ་འདྲ་སེ་ང་དེ་ནས་ཡར་འགྲོ་གིན་ད་རྣམ་པ་ཚོ། འོ་འདུག་སེ་ཕྱིན་ན་དེ། ད་འདི་གི་ས་ཆ་ད་དཔེ་མ་སྲིད་སྐྱིད་པོ་རེད་ས་ཆ། གང་ཡིན་དེ་ཡིན་སྐྱིད་པོ་རེད་ཤག་ཞུ་ཡ། འོ་འདུག་སེ། ད་འདུག་སེ་པུ་ར་དེ། ཡག་པོ་དང་འདི་པུ་ར་ད་ཀོ་ཧྥི་སྡོང་པོ་དང་ཨ་ནི། སིལ་ཝར་སྡོང་པོ་དང་ཀོ་ཀོ་ནཊ་སྡོང་པོ་དང་སྣ་མིན་སྣ་ཚོགས་འདུག་ཞུ་ཡ། འདུག་སེ་ཚང་མ་འདུག་སེ་རེད་དེ། འདི་ཁོ་རང་ད་ཀྲུང་ངེ་བསྡད་སར་འདུག་བ། དགའ་བོ་ཀྲུང་ངེ། འོ་འདུག་སེ་རྣམ་པ་ཚོ། འོ་ད་འདི་ནས་ཡར་ཕེབས་ད། འོ་འདུག་སེ་ད་ས་ཆ་འདི་ཡར་འགྲོ་རོ། ད་འདི་ས་ཆ་ག་འདྲའི་སྐྱིད་པོ་འདུག་ཟེར་ན་དེ་དེ། ཨ་ནི་ད་འདི་ཁོ་རང་དེ་ལས་ཁྱད་པར་ཤག་ད་ཉི་མ་ཉིན་གང་དེ་ནས་ག་རེ་བྱས་ནས་ཁོང་ཚོ་150་མི་སྤྲད་དགོས་མི་འདུག་ཆུ་བརྒལ་བྱས་ཨ་ནི་དེ་ལས་ས་ཆ་དེ་འདྲ་ཕར་ཚུར་ནང་ལོགས་ལ་འཁྱམ་ས་དང་གང་ཡིན་དེ་ཡིན་འདུག་རྣམ་པ་ཚོ་གི་ཤེས་རབ་བཟོ་ཡ་ད་དེ་འདྲ་རོ་ཡིན་ན་ནི་འདི་ནང་ལ་ཕྱིན་བྱས་ནས་སོ་སོ་སོ་གི་ཡང་འདོད་པ་གང་ཡོད་བྱས་ནས་སོ་སོ་བྱེད་ཆོག་གི་འདུག་ཞུ་ཡ་ཡིན་ནས་ཨ་རག་ཟེར་བཏུང་ཆོག་མི་འདུག་ལ། ཨ་རག་དང་ཐ་མག་འཐེན་ཆོག་མི་འདུག་དེ་རྣམ་པ་ཚོས་བསམ་བློ་ཡག་པོ་བཏང་རོགས་ཞེས་ཞུ་ཡ། འོ་འདུག་སེ། འོ་འདུག་སེ། འོ་འདི་ནས་ཕར་ཕྱིན་འགྲོ། འོ་འདུག་སེ་འདུག་སེ་ཕར་ཕྱིན་ན་སྐྱིད་པོ་ཞུས་འདུག་འོ་འདི་འདྲའི་ཕྱིན་འགྲོ། འོ་འདུག་སེ་ཕར་ཕྱིན་ན་ག་རེ་ཟེར་ན་ད་ས་ཆ་འདི་སྤྱིར་བཏང་འདིར་འདུག་ ཨོ། ད་ག་རེ་ཡིན་ཟེར་ན། དེ། ད་ས་ཆ་ངས་ལབ་ཤོར་བ་དེ་རེད། ཁོང་ཚོ་ཕཱམ་ཅིག་རེད་ཤག་ཕཱམ་ཡིན་པའི་ཐོག་ནས་ནི། དཔེ་མ་སྲིད་ས་ཆ་སྐྱིད་པོ་རེད་ཤག་ང་རང་ཚོ་འཁྱམ་ས་ག་རེ་ཡིན་པ་ནས་ས་ཆ་གཞན་དག་ལ་འདི་ནང་བཞིན་ཡོད་ས་མ་རེད། ངས་ཞུ་ཡ་ལ། འོ་དེ་བསྡད་ཤིང་ནགས་དང་ག་རེ་ཡིན་ནའི་བསྡད་ས་ག་བ་ཡིན་ནའི་ནི་སྲིད་སྒྲུབ་དང་གང་ཡིན་ནའི་འདུག་ཞུ་ཡ་ཡིན། སྤྱིར་བཏང་གི་ད་ཕ་གི་ང་ཚོ་གཞིས་ཆགས་ལ་ཡོད་དེ་གཞིས་ཆགས་ཡོད་པ་དེ་ཡང་པུ་ར་ཉི་མ་རྐྱང་རྐྱང་རེད་བ། ཆུ་ཚོད་ལ་འདི་སྤྲད་དགོས་རེད་བ། ཆུ་ཚོད་ལ་སྒོར་མོ་280་དང་ཆུ་ཚོད་4་བྱེད་དུས་སྒོར་མོ་800་འགྲོ་འདུག་བ། འདི་ལ་ཆུ་ཚོད་ལ་ཆུ་ཚོད་སྐད་ཆ་ཡོད་མ་རེད། ཉི་མ་ཉིན་གང་བསྡད་པ་ཡིན་ན་སྒོར་མོ་150་ཞིག་སྤྲད་དགོས། འདི་གི་རྟགས་སུ་ཆེན་པོ་ཞིག་འདུག་བ། འོ་ད་ད་དེ་ནས་ཡར་ད་དེ་ནས་ཡར་ཕེབས་བྱས་སོ་སོ་ག་རེ་བྱེད་ན་འགྲིག་པ་རེད། དགའ་པོ་དང་དེ་འདྲ་ཡིན་པ་ལ་ནས་ཡར་འཆམ་འཆམ་ལ་ཕེབས། ག་རེ་གནང་དེར། ཡིན་ནའི་ག་རེ་ཡིན་ན་ཐ་མག་དང་ཨ་རག་ཟེར་ཁྱོན་འཐུང་ཆོག་མི་འདུག་འོ་དེ་བཞིན་ཨ་ནི་སྤྱིར་བཏང་གི་ཚོགས་པ་ལ་བཟོས་པ་ནི་སོ་སོ་གཙང་མ་བཟོས་རེད་ཤག་འོ་དེ་རྣམ་པ་ཚོ་ཧ་གོ་གནང་རོགས་གནང་ཞུ། ཨ་ནི་དེ་ད་ལྟ་མེང་ལོར་ནས་ལས་རྒྱུ་བྱེད་ཁོང་སྟེ། མེང་ལོར་ནས་པ། འོ་འདི་བྱེད་ཤག་ད་དེ་ནས་པ་སུ་མིང་པུལ་དེ་གི་ནང་ལོགས་འདུག་བ། འོ་འདི་བྱེད་ཤག་ད་དེ། མ་ཛ་ར་གེ་སི་ཧའུ་སི་ཟེར་འདི་རེད། ད་གེ་སི་ཧའུ་སི་གསར་པ་ཞིག་མ་ཛ་ར་གེ་སི་ཧའུ་སི། འདི་ཡང་ད་རའི་ཌར་རེད་བ། ཧི་མ་ཅལ། HP ཧི་མ་ཅལ་པར་དེཤ་ 39 E4 E4285 འདི་ཧི་མ་ཅལ་ལས་རྒྱུ་རེད། ཧི་མ་ཅལ་རའི་ཌར་རེད། འདི་ཀར་ན་ཊ་ཀ་རའི་ཌར། འདི་ཧི་མ་ལ་ཡ་རེད་བ། འོ་འདི་ཀར་ན་ཊ་ཀ་རའི་ཌར། འདི་ཨེན་སེན་ཊར་འདི་ཡ་ནས་མར་ཡོང་བྱས་ས་ཀི་ལོ་མི་ཊར། ཧི་མ་ཅལ་ནས་འདི་བར་དུ་ཀི་ལོ་མི་ཊར་2700་སླེབས་ཡོད་རེད། འོ་འདི་བར་དུ་མཱི་སུར་བར་དུ་ཧི་མ་ཅལ་ནས་མར་དྷ་རམ་ས་ལ་མེག་ལོར་གྷན་ཇི་ནས་མར་ཡོང་ནས་ཀི་ལོ་མི་ཊར་270་དེ་བར་དུ་ཨ་ནི་ཌ་རའིབ་བྱས་ནས་སླེབས་པ་རེད། འོ་དེ་ད་འདི་ངའི་སྐུ་མཆེད་ཁོ་རང་ཟླ་བ་སེང་གི་ཧི་མ་ལ་ཡ་ཁ་སང་གསར་པ་ཉོས་ཚར་རེད། ཁོ་རང་ཡང་རའི་ཌར་འདི་ལྡི་ལི་དགོས་པའི་ད་རའི་ཌར་ཡོད་ནས་མེད་ནས་ཞིག་རེད། འོ་འདི་ཁོ་རང་སྦག་སྦག་འདི་རེད། ད་ལན་གསར་པ་ལེན་ཚར་རེད། འདི་གཉིས་ལ་སྦག་སྦག་ཧི་མ་ལ་ཡ་གཞན་པ་ཅིག་ཡོད་རེད། ད་ལན་འདི་ཤུགས་ཚད་ཆེ་ཆེ། ཨ་ནི་སྔོན་མ་དེ་འདི་ཡོད་རེད། 411་རབ་ཞིག་རེད། ད་ལན་དེ་450། ཨ་ནི་ཤུགས་ཆེ་ཞིག་ཁོ་རང་ཉོས་ཡོད། ད་འདི་སྒང་ལ་ཁོ་རང་དགའ་རོགས་ཞིག་ད་ཁ་སང་ཁ་ཉིན་དུ་བ་ཐེ་ས་རེད། ཕར་ཚུར་དེ་རའི་ཌར་ཕྱིན་ཚར་བ་རེད། འདི་མེ་སོར་ནང་ལོགས་ཁོ་རང་ལ་ཡ་ང་ཚོ་མར་གི་རི་ད་དུ་བ་ཕྱིན་ཡོད་རེད། ང་ཡང་ཁོ་རང་མཉམ་དུ་ཐེངས་མ་གཅིག་གཉིས་ཤིག་འགྲོ་བ་ཡིན། འོ་འདུག་སེ་ད་ཕ་གི་འདི་ཚོ་པུ་ར་ཁོ་རང་ཚོ་ཕ་གི་ཕེབས་རྒྱུ་རྐྱང་རེད། ཕ་གི་པར་མེང་ལོར་ནས་ཕེབས་རྒྱུ་རེད་ཤག་ཁོ་རང་ཚོ་དེ། འདི་བའིག་དེ་བཞག་འདུག་ཨ། བའིག་དེ་ང་ཚོའི་བོད་པའི་བའིག་རེད་ཤག་བྱས་ཙང་འདུག་སེ་བསྡད་འདུག་ཨ། འདི་སྐྱིད་པོ་ག་འདྲ་འདུག་ད་ས་ཆ་འདི་འདྲ་སྐྱིད་པོ་ཡོད་རེད། འདི་ཇིབ་དང་འདི་འདྲ་འདུག་ཨ། མི་ཆེན་པོ་ཞུ་དང་ཧའི་པེ་ཤར་རིང་པོ་འདི་བསྡད་འདུག་ལ། Wow, it's too much power. འོ་དེ་ད་ཕ་ནི་པ་ད་བོད་པ་རེད་དེ། དེ་ང་ཚོ་དེ་आप लोग मैंगलोर से आए ना? मैंगलोर से आए ना, मैंगलोर? हाँ। དེ་མེང་ལོར་ནས་ཁོ་རང་ཚོ་དེ་ཊུར་སླེབས་རྒྱུ་རེད་ཤག་དེ་ཁོ་རང་ཚོ་ངོ་ཤེས་པ་འདྲ་བོ་བྱས་ནས་ཊུར་སླེབས་རྒྱུ་དེ་རེད་དོ། འོ་ད་ཕ་ནི་པ་བོད་པ་རེད་ཤག་འོ་དེ། जी सर। हाँ। अच्छा, अच्छा। ད་དེ་ཊི་འདི་ཚོ་རེད་དེ། ད་ལྟ་དེ་ངས་ལབ་པ་རེད་ཤག་དེ་ཀོ་ཀོ་ནཊ་ཊི་དང་དེ་འདྲ་རེད་དོ། ཨ་ནི་སིལ་ཝར་ཊི་འདྲ་བོ་དང་ཨ་ནི་འདིར་ཤག་ག་རེ་ཟ་དེ། རྣམ་པ་ཚོ་ཞུས་པ་ལ་ག་རེ་ཡིན་ཟེར་ན་ད་དེ་ཏུ་རུ་པིག་ལ་ཡ་ད་མང་པོ་ཞུ་འདུག་བ། འོ་དེ་ས་ཆ་སྐྱིད་པོ་ཞུས་འདུག་ཕ་གི་ཕ་གི་ད་ཕ་གི་སི་མོལ་སུ་མིང་པུལ་དུ་ཆུང་ཆུང་ཞིག་རེད་ཤག་དེ་ཡ། ཕ་གི་ཐག་རིང་ཞིག་རེད་དེ། འོ་ཡ། འདི་ཁོ་རང་སྐྱིད་པོ་རྐྱང་ཞུས་ཤག་ད། རྣམ་པ་ད་ནས་སྐྱིད་པོ་ཟེར་ན་འདི་ལ་བཤད་ཀྱི་རེད་མ་གཏོགས་གཞན་སྐྱིད་པོ་གང་མ་རེད་བ། ནང་ལ་འཛུལ་ཏུ་རི་བཏང་བསྡད་ན་སྐྱིད་པོ་ཡོད་མ་རེད་བ། སེམས་པ་ན་རོགས་རེད་བ། ཕྱི་ལོགས་ལ་མར་ཐོན་ཏིས་ཟེར་ནས་འཆམ་འཆམ་འགྲོ་ཕྱིན་མིན་ན་ག་རེ་ཡིན་ནའི་གུ་ཡངས་པོ་འདྲ་ཆགས་རུང་རེད་བ། འོ་འདུག་ཞུ། ལགས་སོ་ད། ལས་ཁོ་རང་ཟེར་ཏེ། དེ་ཁོ་རང་ཚོ་དེ་མེང་ལོར་ནས་སླེབས་རྒྱུ་རེད། མེང་ལོར་ནས་འདུག་བ་ལ་ནི་ཊུར་བྱ་སླེབས་འདུག་བ། འོ་འདུག་སེ། ད་དེ་ཕ་གི་ཉིན་དེ་ད་གོང་ནས་ཞུས་རེད། Rider bike, one Himachal Pradesh rider and one of the Kannada state, Kannada rider. འོ་འདི་གཉིས་དེ་Himalaya that drive to Kannada rider Mister Dawa Singh and this one Dr. Karbo is coming Himachal Pradesh rider. འདུག་སེ་ཞུ། ལགས་སོ། ད་འདུག་སེ་དེ་འོ་སེ་ད་ད་ངས་འདུག་སེ་པུ་ར་སྟོན་པ་ཡིན་པ། འོ་ཡ་རྣམ་པ་ཚོ།